སློབ་གྲྭ་ཡོད་ར་མ། ཡེ། སློབ་གྲྭ་འགྲོ་རེད་དེ་རིང་། ལ་ལ། ལ་ལ་ཁྱོད་ལེབ་བྱེད་ལ། ལ་ལ་ལ། ཐོག་ལ། གཅིག་གཉིས་གསུམ། བཀྲ་ཤིས་བདེ་ལེགས་ཚང་མ་ལོ། བཀྲ་ཤིས་བདེ་ལེགས་ཚང་མ་ལོ། དེ་རིང་ང་ཚོ་ཨི་ཚོ་གི་first day of school རེད། སློབ་གྲྭ། དེ་རིང་ཉི་མ་དང་པོ་རེད། ཨི་ཚོ་ཁ་ལག་བག་ལེབ་ཟ་ཡི་ཟེར་ཆེ་ཨ། It's not བག་ལེབ། ཡ། པན་ཀེག་ཟ་ཡི་ཟེར་ཆེ། ང་ཚོ་གཉིས་དེ་དུས་ཚོད་མི་འདུག་དེ་རིང་། དེ་རིང་ཉི་མ་དང་པོ་སོང་ཙང་ཨ་ནི། མདང་དགོང་ལྷག་དཀར་ར་ཕྱི་པོ་དེ་ར་ཕྱི་ལོགས་ལ། ཨ་ནི་ཨི་ཚོ་ལངས་ཡ་མི་འདུག་ཨ་དེ་རིང་། ད་མགྱོགས་མགྱོགས་ཨི་ཚོ་སྐྲ་བཟོས་ཡིན། ཨི་ཚོ་ཁ་ལག་ཟ། མགྱོགས་པོ་ཟ་མ། Okay. ཁོ་ཤོ་དེ་དེ་ཅི་ཕ་ལ་ལ། ཨེ་འདྲ་ཁ་ཅིག་ཟ་ཡོད་མ། ཨ་ནི་ཨི་ཚོ་དེ་རིང་སློབ་གྲྭ་འགྲོ་ཡ་ར། No feeling shy. ཧང་སེ་ངོ་ཚ་བོ་མ་ལྟ་རྒྱལ་ལ་ལ། ཧང་སེ་མ། I'm not gonna feel shy. ཨ་ནི་རྒན་ལགས་ཀྱིས་སྐད་ཆ་དྲིས་ན་མིང་ག་རེ་ལབ་ན་སྐད་ཆུང་པོ་ཆུང་པོ་རྒྱག་པ་ར། ག་འདྲས་རྒྱག་ཡིན་སྐད་ཆུང་པོ་ཆུང་པོ། ཨ་ནི་རྒན་ལགས་མཉམ་སྐད་ཆ་མང་པོ་བཤད་འོ་ཧང་སེ་མ། Yeah. རྒན་ལགས་སྐད་ཆ་དྲིས་དང་ཀོ་ཤན་དྲིས་དང་དྲི་བ་དྲིས་དང་། ཨ་ནི་མང་པོ་ལབ་པ་ར་ད། སྐད་ཆ་མང་པོ་བཤད་པ་ར་ད། ཧང་སེ། ངོ་ཚ་ནས་མ་བསྡད་ཨ། ཨི་ཚོ་ཁོང་ཚོ་རྒན་ལགས་ཡག་དྲན་ར། ཨི་ཚོ་ཨེག་སའི་ཊེཌ་ད་ཊི་ཆར་གསར་པ་ཐུག་རེད། ཨི་ཚོ་དེ་རིང་རྒན་ལགས་གསར་པ་ཐུག་རེད། ཨི་ཚོ་སྐྲ་སྟོན། ཨི་ཚོ་སྐྲ་བཟོས་ཚར་རེད། ཕྱག་འཚལ། དེ་རིང་ཉི་མ་དང་པོ་ར་སློབ་གྲྭ། ཨ་ནི་ཨི་ཚོ་སློབ་གྲྭ་འདི་ལངས་མ་ཆགས་དེ། ཨི་ཚོ་first day of senior kindergarten. ད་དེ་རིང་སློབ་གྲྭ་དེ་རིང་འགོ་བཙུགས་ནས་ཕྱིན་ནས་ཡག་པོ་འགྲོ་ཡས་ཀྱི་སྨོན་ལམ་ཡོད། And today I'm in grade one. Grade one མ་རེད། SK རེད། Senior kindergarten རེད། ཨ་ནི་ཨི་ཚོ་གི་བེག་པེག་རེ་ཌི་རེད། ཆུ་དེ་ལ་བཞག་བཞག་ཡོད། ཨ་ནི་སེ་ནི་ཊའི་ཛར་སྟེར་བཞག་དང་པོ་ཨི་ཚོ་གྲོགས་མོ་ཡིས། ཨ་ནི་ཨི་ཚོ་ཨེག་སའི་ཊེཌ་འདུག Yeah, but my friend and friend are gonna give me this. འདི་འདི་སྟེར་ཟེར། ད་དེ་རིང་སློབ་གྲྭ་ཡག་པོ་ཡོང་བའི་སྨོན་ལམ་ཡོད་རེད་ར་ཨི་ཚོ། དེ་རིང་སློབ་གྲྭ་དེ་རིང་སི་ཊར་ཊི་བྱས་ནས་ཕྱིན་ད་ལོ་རྟག་པ་སློབ་གྲྭ་སི་ཊོབ་མ་བྱས། སློབ་གྲྭ་མེད་རེད་ལབ་ཀྱི་འདུག་ཨོན་ལའིན་མ་ཆགས་ཡས་ཀྱི་སྨོན་ལམ་ཡོད། ཉི་མ་རྟག་པ་སློབ་གྲྭ་འགྲོ་ཡས་ཀྱི་སྨོན་ལམ་ཡོད། But ཨ་ནི་ཨི་ཚོ་ཡི་གེ་ཡག་པོ་སྦྱང་ཤོག་ཨ། But then after school I'm gonna have an online class. After school ཕྱི་ལོགས་ལ་ཨའུཊ་ཌོར་རྩེད་མོ་རྩེ་འགྲོ། ཨ་ནི་དེ་རིང་ལན་ཆི་ཚང་མ་ཟ་ཨི་ཚོ། ལོ། དེ་ད་ཨི་ཚོ་དེ་ད། དེ་ཨ་མ་གི་ལན་ཆི་བོག་སི་ནང་ལ་ཁ་ལག་བསྐུར་གི་ར། ཨ་ནི་ཁ་ལག་དེ་ཚོ་ཚང་མ་ཟ་ཤོག་ཨ། ལོ། ཡ་ཨི་ཚོ་ནི་སློབ་གྲྭ་ཡག་པོ་ཡོང་བའི་སྨོན་ལམ་ཡོད། ཡ་མི་གི་ཤི། ད་རོ་ནི་ཝ་ལ་མུ་ཀ་རེ། ད་སློབ་གྲྭ་འགོ་ཚུགས་རེད། ནི་ཨི་ཚོ་SK ལ་འགྲོ་གོ་ར་ཨི་ཚོ། ཡེ་SK། ཨ་ནི། ཨི་ཚོ་རྒན་ལགས་སུ་རེད། མི་སི་ཊར་ཁེ་རོན་རེད། Mr. Carroll is my old teacher. ཨ་ལ་སུ་རེད། ཨ་ད། ཊི་ཆར་གསར་པ་མིང་། Mr. Abuya. ཨ་ལ། Mr. Abuya is my དག་བྱས། ལའིབ་ལ་ག་རེ་རེད། Lunch, right? Lunch and snacks. Mr. Abuya and my gym teacher is Miss Soko. My old teacher is still there. སློབ་གྲྭ་གན་ན་ནི་ཨ་མ་འཛིན་གྲྭ་ལོས་ལོས་རོ་ཡང་། ཚང་མ་པ་གི་ཤེས་ཚོད། ཨི་ཚོ། ཨི་ཚོ་ལ། Oh, but there's so much fun. མི་སྤུ་མང་ལ། སྤུ་མང་པོ་འདུག་ཨི་ཚོ་ཕེ་མ་ལ། ཡ་ལེ་ཧ་ལེ། ཀྱེ་མ་ཡང་འགྲོ་ཡི་ཚོ། Go, Amma, go, Yisu. Bye. Don't be shy, okay, Yisu? Bye. Bye, Bema. Great birthday. To have a good evening. I'm back. I'm back from school. Yes, I meet everybody and I didn't be shy. ངོ་ཚ་མ་ཟེར། No. མཉམ་ཆུང་ཆུང་བྱེད་མེད། I play with everybody. I play with everybody. ཨ་ནི་སང་ཉིན་སློབ་གྲྭ་འགྲོ་ཡིན་པས། Yeah. འགྲོ་ཡིན་པས་སང་ཉིན། Yeah. སང་ཉིན་མ་འགྲོ་ལོ་སློབ་གྲྭ། I am. འགྲོ་ཡིན་པས། ལེ་ཨ་ནི་ཁ་ལག་ཟ་ཡིན་པས། ཉིན་གུང་ལན་ཆི་ཚང་མ་ཟ་ཡིན་པས། Yeah. ང་ཅེག་བྱེད་ཡིན་ད་ད་ད། ཁ་ལག་ཟ་མེད་འགྲོ་དེ་ཨ་མོ་ཉི་མ་ཚ་དྲགས། བཀྲ་ཤིས་བདེ་ལེགས་ཚང་མ་ལོ། Today we're gonna read my baby book. བཀྲ་ཤིས་བདེ་ལེགས་ཚང་མ་ལོ། དེ་རིང་ངའི་གཟའ་ཉི་མ་རེད། ཨོ་གཟའ་སྤེན་པ་རེད། དེ་རིང་སློབ་གྲྭ་ཡོད་མ་རེད། ཨ་ནི་སློབ་གྲྭ་ཡོད་མ་རེད་ར། ཨ་ནི་ཕྱི་ལོགས་ལ་ད་ལྟ་ཏིས་ཉི་མ་ཚ་བོ་རེད་ད། ད་ལྟ་ཞོགས་ཀས་རེད། ང་གཉིས་བྷི་རེག་ཕ་སི་ཟ། ཨ་ནི་པཱ་ལགས་ལས་ཀ་འགྲོ་སོང་། ཨ་ནི་གཡུ་མཚོ་ང་གཉིས་ཉལ་ས་ནང་ལ་རང་ཅག་འཛུལ་བསྡད་དེ་ཡོད། And གཡུ་མཚོ་གིས་འདི་ཁྱེར་ནས་སླེབས་སོང་ར། That's my mom, and actually she was born in India and my dad was born in Nepal and I was born in Canada. ཨ་ནི་འདི་གཡུ་མཚོ་གི་ཉི་མ་ཆུང་ཆུང་ག་འདི་གཡུ་མཚོ་སྐྱེས་དུས་ཡོད་ཅིག་པར་དང་ཚང་མ་ཡོད་རེད། Yep. བེ་བི་བུག་རེད། ཨ་ནི་མོ་རང་གི་ཁྱེར་སླེབས་སོང་ར། འདི་ལྟ་གི་ཟེར་ད་ང་གཉིས་འདི་མཉམ་དུ་ལྟ་ཡིན། And when he was a baby, ལྟ་ཡིན་ད། I had the blue teddy bear. Okay. ད་འདི་སྐོར། ག་ཅི་དོ་ཡིན་སོ། Baby Yutso Mensing, and that's me. འདི་དེབ་འདི་གཡུ་མཚོ། That's me. གཡུ་མཚོ་རེད་ལ་ཟེར། ཨ་ནི་དེ་གཡུ་མཚོ་ཆུང་ཆུང་ག་འདི། Oh, so cute. ཨ་ནི་འདི། I'm cute. གཡུ་མཚོ་སྐྱེས་ཚར་ནས་ཉི་མ་གཉིས་རེ་གསུམ། ཉི་མ་གསུམ་ཟིན་ཟེར། ཉི་མ་གསུམ་འགྲོ་ནས། ཆོས་དར་ང་གཉིས་ཌ་ཕིན་མོལ་ལ་ད་སྐོར་ར་རྒྱག་འགྲོ་རེད། འོ་དེ་ལ། Dad, my mom. མི་ཟེར་ར། ཨ་མ་གི་པིག་ཅར། ཨ་མ་གི་པར། ཨ་མ་ལགས་ཀྱི་པར་ལ། My དེ་ང་། And there's also a big cotton candy inside. And my dad gave it to my mama. ཨ་ནི་དེ་ལ་པར་ཅིག་འདུག Dad, it's her Pajamas. པ་ཇ་མ་མ་རེད་དེ་གི་འདི་པར་ཊི་ཌི་རེ་སི་རེད། Party dress. འདི་འཁྲུངས་སྐར་ལ་ཡིན་ཟེར། ཉི་མ་ཉི་མ་འཁྲུངས་སྐར་ལ་རེད། That's her kebab. པར་སྟོན་དང་དང་པོ་ཨེ་ནི་མ་བྱེད་དང་དང་པོ་འདི་པར་སྟོན། འདི་ཆོས་དར་ཉི་མ་ནེ་པཱལ་དུ་ལ་ཡིན་ཟེར་ཕལ་ཆེར། It is Nepal. ཨ་ནི་འདི་ཁེ་ན་ཌ་སླེབས་ཚར་ཤག་དེ་ཁེ་ན་ཌ་ལ་རང་རེད། ཊོ་རོན་ཊོ་ལ། Next. He was going ice skating. ད་འདི་Story of Mommy and Daddy རེད་ཤག Mommy and Daddy. ཨ་ལེ། We were first introduced at Lithuanian party and later found out we live in same buildings. ད་འདི་མ་ལོག་ར། འདི་རེད་ཤག་ར། ཨ་ནི་ག་འདི་བྱས། ཨ་ནི་འདི་ཆང་ས་ཡི་པར་རེད་ཤག་ཆོས་དར་དང་ང་གཉིས་ཆང་ས་ཡི་པར་བྱས། ནི་ཆང་ས་རྗེས་ནས་ནི་ནང་ལ་པར་རེད་ཤག་འདི་ཉི་མ་ཉི་མ་པར། ནི་ག་འདྲ་འདུག་ཡིན་སོ། Also, so this is my popo. པོ་པོ་ལ། Popo la. And actually my dad, lots of dads have that. So this is my, like, dad. Well, but, well, he's not my dad. He's my dad. Well, not my dad. He's, well, lots of people have dads. So that is the dad. And then, like, he's my popo. And then he's already passed away. And my dad was crying for a long time ago. ཨ་ལེ། ཨ་ནི་འདི་སུ་རེད། འདི་སུ་རེད། དེ་ལ་མོ་མོ་རི་ལ་ལེ། མོ་མོ་རི་ལ་རེད། Yep. ཨ་ལེ། So this is my momo's dad, and, like, lots of dads have, like, a mom. So that was the mom. Well, she's not passed away like the Okay. Popo. འདི་པོ་པོ་པཱ་ལགས་ཀྱི་པཱ་ལགས་ར། པོ་པོ། Yes, པོ་པོ་and སྐལ་བཟང་ཡར་རྒྱས་དང་མོ་མོ་རི་ལ། Yes, and also two of them live in Nepal. ཨ་ལེ། འདི་བ་ལ་པར་ནི་འདི་དོ། And then also. འདི་སུ་རེད། Is that my popo? པོ་པོ་བསོད་ནམས། Popo Sonam and Momo Rila. So. མོ་མོ་རི་ལ་རེད། ཡག་པོ་བྱིན་ད་ད། མོ་མོ་པ་སངས། ཨ་ནི། ཞབས་འདྲེན་མོ་མོ་ངོ་ཤེས་མེད་ས་རེད། Then also, so many moms have, like, moms, and actually, moms are actually momos. So that is Momo Pasang, Momo Pasang, and this is པོ་པོ་བསོད་ནམས། པོ་པོ་བསོད་ནམས། པོ་པོ་བསོད་ནམས་སུ་རེད། ངའི་པོ་པོ་རེད། ཨ་ལེ། ཨ་ནི་པཱ་ལགས་དང་ཨ་མ་ལགས། We miss you. ད་འདི་ཡུལ་ཚོ་ཟླ་བ་གཅིག་ཆ་ནས་པར་རེད། Yep. ཨ་ནི་དེ་ལ་ཁྲིད་ད་དེ་ཡུལ་ཚོ་ཟླ་བ་གཅིག་གི་དེ། པའུན་8་ཆགས་ཤག་ཨ་ནི་འདི་བ་དེ་ལ་ག་འདུག་དེ་སོ་ནོ་གྲམ་གི་པིག་ཅར། ཡུལ་ཚོ་འདི་ག་རེ་ཨ་མ། འདི་པར་འདི་ག་རེ། So this is my mom tummy, and then I was a little tiny baby. I was this size, and then I was inside my mommy's belly. ཨ་ལེ། Mommy was pregnant. Oh, mommy was pregnant ག་དུས་པར་གཅིག་མ་ཤི་མི་འདུག་གྲོད་ཁོག་ཆེན་པོ་འདུག་ཨ་ཡུལ་ཚོ། ཨ་ནི་པཱ་ལགས་ཨ་མ་གྲོད་ཁོག་ཟིན་འདི་འདུག Yeah, because, like, I was just kicking the tummy. Really? Yeah. ཨ་ནི་baby shower ལ་ས། Baby shower. ཡུལ་ཚོ་ང་ད་ཅི་སྐད་ཆ་དྲིས་ཡིན་པ། ཨ་མ་baby shower ཕྱིན་པས་ལབ་ཡིན་པ། Yep. So this Yep, is it the was a baby shower, and actually, this is the old necklace. Yeah. དེ་ནེག་ལེས་དེ་ང་ལ་ད་ལྟ་ཡོད་ཨ། ཡུལ་ཚོ་ཡི་ང་ལ། ང་དེ་ད་ཨ་མ་ང་གྱོན་བཅུག་ད་ལས་རི་མོ་ཡོད། ཨ་ནི་here I come ལ་ས་དེ་ཡུལ་ཚོ་སྐྱེ་བ་ད་གི་སྨན་ཁང་ནས་མ་ད་ང་ཚོ་གཤག་བཅོས་བྱེད་ར། That was when I was born. Yeah, and then གཤག་བཅོས་བྱེད་པ་ད་པར་དེ་རེད། See, and that was my big belly button. And actually, there was a white thing, and a white thing was stuck in my belly. འདི་ག་རེ་ཡིན་སོ། Then the white thing was འདི་ག་རེ་ཡིན་སོ། also stuck to my mom belly. Then this says, "Baby Yutso Minsung," like, only Yutso Minsung. Wow. དེ་བསྟན་འཛིན་གཡུ་མཚོ་ལབ་དོ། ཡ། གཡུ་མཚོ་གི་མིང་རེད། བོད་ཡིག་ཐོག་ནས་བྲིས་དོ། བསྟན་འཛིན་གཡུ་མཚོ་ལབ། བསྟན་འཛིན་གཡུ་མཚོ was given by HH the Dalai Lama, and Mensang is my dad's family name. Don't you think it's beautiful? ཁ་ལག་དེ་ཡིན་པས། དེ་ཡིན། མོ་མ་ལ་ཁ་ལག་ཡག་པོ་ཟ། ཨོ་ལགས་སོ། ཨོ་ལགས་སོ། ཁ་ཅིག་ཡིན་ཙང་། I am playing my copy game. See, look like this. འདི་ཞིམ་པི་དེ་ལ་བོད་སྐད་བསླབ་དེ།